ལུས་སྣ་ཚོགས་པ་འདྲ་ལ་གི། ཉེ་ཁར་ལེགས་པོ་ཅིག་དང་རེ་འདི་དོ་མིན་ཤེས་ཡོང་། ཁ་ལམ་ཉིན་ཤེས་དབང་བོ་ཁྲོད་ཀྱང་ཉེ་ཐབས་མི་འདུག་བཀག་ཀྱང་ཤོར་ཐབས་མི་འདུག་ཁོ་རང་ཅི་དགར་ཞོག་དང་། ཡུན་རིང་དོག་པའི་ཀློང་ནས་གླིང་བཞིར་འཇིག་འཁོར་དགོས། ཀུན་ཕན་ཉི་མའི་དཀྱིལ་འཁོར་ཤར་རི་རྩེ་ནས་ཤར་ཀྱང་། འོད་སྟོང་ནུབ་ཏུ་འཕྲོ་བྱུང་ཞེས་མེར་ཕྲན་ཕལ་ཆེར། ངམ་ཐོ་སྙམ་ནས་མ་འགྱངས་རང་གྲོགས་དུ་མའི་ཡུལ་ལ། རེ་ཞིག་ཁྱོད་ཉིད་དབང་ཡང་ནམ་ཞིག་སྣང་བས་ཁྱབ་ཡོང་། སྟག་མོ་མཆོང་ས་ཆེ་ཡང་ར་བའི་དེ་རྗེས་མ་ཉོ། རང་ཚོ་རང་གི་བཟུང་དང་རང་མགོ་ལས་ཕར་ཐོན་འདུག་ཕ་ནོར་གསེར་གྱི་བང་མཛོད་ཁ་ཤས། ཡ། ཁྱེད་ཀྱི་སྐབས་ལས་འགྲིག་གི་ཐལ། 他说你们那个，现在我们开始那个，就给大家简单的描述一下。你们大家都辛苦了没有？ ཚང་མ་བདེ་མོ་སྐྱིད་པོ་ཡིན། 你们都害怕吗？ སེམས་ཀྱི་གཏིང་ན་མི་འདོད་པ་ངན་པ་ཡོད་ས་སུ་མེད་ཡ། 你们这个在自己心里上面大家都很快乐吧？ 过来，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 过来。 精神当中，像那个释迦牟尼佛那样，修那个密乘戒的有多少人呢？大家都举手，学密的。 不要靠得太近。 མངོན་ཤེས་ཀྱི་དབང་བསྐུར་ཟབ་མོ་བྱིན་ནས་གྲོལ་གྱི་ལམ་གྱི་རིམ་པ་རྣམས་ཚུལ་བཞིན་ཉམས་སུ་བླང་བར་བགྱིའོ་སྙམ་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཐམས་ཅད་ཀྱིས་གསན་འཚལ། དེ་ལ་གང་བསམ་པར་བྱ་བའི་ཆོས་ནི་འདིར་གཏེར་ཆེན་ལས་རང་རང་བའི་གཏེར་ཁ་ནས་བྱུང་བའི་བསྟན་པའི་ ལྷོ་ནུབ་ཤེལ་གྱི་ཁྲོད་ནས་འདོད་འཇོ་ཙནྡ་དམར་མོ། གསེར་སྦྱངས་དཔལ་དུ་ཉིན་ལུས་སྣ་ཚོགས་པ་འདྲ་ལ་གི། ཉེ་ཁར་ལེགས་པོ་ཅིག་དང་རེ་འདི་དོ་མིན་ཤེས་ཡོང་། ཁ་ལམ་ཉིན་ཤེས་དབང་བོ་ཁྲོད་ཀྱང་ཉེ་ཐབས་མི་འདུག་བཀག་ཀྱང་ཤོར་ཐབས་མི་འདུག་ཁོ་རང་ཅི་དགར་ཞོག་དང་། དཀྱིལ་འཁོར་ཤར་རི་རྩེ་ནས་ཤར་ཀྱང་། འོད་སྟོང་ནུབ་ཏུ་འཕྲོ་བྱུང་ཞེས་མེར་ཕྲན་ཕལ་ཆེར། ཐུག་ཡ་འདྲེ་དོ་ནི་ཅིག་གོ་ཅིག་རང་གི་ཞེ་དུ་འགྱོ་བསམ་གྱི་ནི་དེ་ར་སང་འོ་དེ་ར་ཀ་ཅི་མ་ར་དེ་ང་ནི་འོ་དེ་རྒྱབ་ཐ་ལ་ཐོ་གི་རིག་བསམ་ནི་དེ་ནི་ང་ཐོ་ན་བར་སེ་ས་ནི་ཅིག་སོང་ལ་ཅིག་ཐོ་ཐོ་ནི་ནག་ས་ས་འོ་ཀ་ཐ་ཐ་དེ་ཚོ་ང་ཐོ་ཚེ་མོ་མོ་ངོ་ཚེ་དེ་སེམས་ཅན་ཆ་ཀ་ཁོ་ར་ནི་ཡ་ཅིག་ཁོ་ཁོ་ཅི་ཡིན། 我跟你说，你好好带好他，你带好他，那我就跟你没完没了了啊。 我可以上来吗？ ཤར་རྒྱུར་ཁྱུང་ཆེན་མ་ཡ་སོ་གཞན་དུ་བགྲོད་པར་དཀའོ། ཡུན་རིང་སྟོར་བའི་སྙིང་དུ་རང་གི་དྲུང་ན་འདུག་ཀྱང་། གཞན་དུ་འབབ་པའི་རྩ་རེ་དོན་མེད་ངལ་བས་གདུང་སོང་། ཕ་མའི་མཛོད་ཀྱི་ནོར་ཅི་དགར་རང་ལ་ཐོབ་འདུག་རྒྱལ་མཚན་གསེར་བཀོད་ནས་འདོད་དགུ་ཆར་དུ་བསྙིལ་ཡོང་། མདུན་ན་ལྷག་པའི་དགྲ་བོ་བཙལ་ཡང་འགྲོ་ངོ་མ་གསལ། ལུས་ལ་སྐྱེས་པའི་བུ་ཆུང་ང་ཡང་ཅི་ཐུབ་མི་འདུག་ཅོ་ཅོ་གྲོགས་ལ་བོས་ནས་ངེས་མེད་ཡུལ་དུ་འཁྱམས་འགྲོ། དགའ་སྐྱོ་འཕེལ་བའི་ལྟད་མོ་མང་བོ་མིག་གིས་མཐོང་ཡོང་། མང་བོ་མིག་གིས་མཐོང་ཡོང་། འཁོར་འདས་མཉམ་པར་བརྡལ་བའི་རི་ཀློང་དུ། རང་སྣང་སྐུ་གསུམ་རོལ་བའི་འཇམ་གསལ་ལས། འཇིགས་མེད་གཟུངས་སྤོབས་ཏིང་འཛིན་སྒོ་བརྒྱ་འབྱེད། སྟོང་ཉིད་ལྷུན་གྲུབ་རྡོ་རྗེའི་བདུད་འཇོམས་རྔ། རྣམ་དག་ཚུལ་ཁྲིམས་གཙང་མའི་རྒྱུད་བསྡམས་ཤིང་། གཞན་ཕན་བྱང་ཆུབ་སེམས་ལ་མངའ་དབང་འབྱོར། རྡོ་རྗེ་ལྟ་བའི་ཏིང་འཛིན་འཕྲུལ་འཁོར་གྱིས། ཉེས་ཚོགས་རང་སར་གྲོལ་བ་སྔ་མིན་སུ། ནམ་མཁའ་མཛོད་ཀྱི་ཏིང་འཛིན་ཕོ་ཉ་ཡིས། ཕུན་ཚོགས་སྡེ་བཞིའི་ཁྲི་ལ་མངའ་གསོལ་ཞིང་། འབྲེལ་ཚད་དོན་ལྡན་ཡིད་བཞིན་ནོར་བུ། འདོད་དགུ་ཀུན་གྱི་འབྱུང་གནས་སྔ་མིན་སུ། སྒྱུ་མ་ལྟ་བུའི་ཏིང་འཛིན་དང་འགྲོགས་པའི། འཐབ་བྲལ་ཨུཏྤལ་དམར་པོའི་ཞགས་པ་ཡིས། རླུང་སེམས་ལྷ་མིའི་འདུ་བ་བྲན་དུ་བཀོལ། སྣང་སེམས་དབང་སྡུད་སྐལ་བ་བཟང་བོ་ལྔ། བར་བར་འགྲོ་བའི་ཏིང་འཛིན་སྐྱེས་བུ་ཡི། ཤེས་རབ་རལ་གྲིའི་འཕྲུལ་དུ་གཅིག་གིས་ཀྱང་། ཚར་གཅོད་རྗེས་སུ་འཛིན་ལ་དབང་འབྱོར་བའི། ཕྱོགས་ལས་རྣམ་པར་རྒྱལ་བ་སྔ་མིན་སུ། སྔགས་ཀྱི་སྒྲ་སྐད་རྟེན་འབྲེལ་ལ་བརྟེན་ནས། གཞུང་གི་སྒྲ་སྐད་ཚོགས་ལ་མངའ་དབང་བསྒྱུར། ཚན་གྱི་སྒྲ་སྐད་དེ་ཉིད་མངོན་སུམ་མཐོང་། མཁའ་འགྲོའི་དབང་ཕྱུག་ཧེ་རུ་ཀ་དཔལ་ལྔ། ཤིན་ཏུ་བསམ་སྦྱོར་ངན་པའི་བདུད་རིགས་ཚོགས། བསྟན་དང་འགྲོ་ལ་གནོད་པ་དུས་ཆོད་དེ། ད་ནི་རང་མགོ་རང་གིས་མ་བསྐོར་བར། ངན་སོང་ལམ་ནས་བྱོན་ན་མི་ལེགས་སམ། ཐུགས་རྗེའི་སྤྱན་ལྡན་རྩ་གསུམ་སྲུང་མའི་ཚོགས། ཕ་བཟང་བུ་ཡི་གྲོགས་སུ་ད་བྱོན་ལ། བར་ཆད་བདུད་ཀྱི་གཡུལ་ལས་རྒྱལ་བ་དང་། མཐུན་རྐྱེན་ལེགས་ཚོགས་ཆར་དུ་འབེབས་པར་མཛོད། བར་ཆད་བདུད་ཀྱི་གཡུལ་ལས་རྒྱལ་བ་དང་། མཐུན་རྐྱེན་ལེགས་ཚོགས་ཆར་དུ་འབེབས་པར་མཛོད། སྤྲུལ་པའི་ གཞུང་ཆུ་རུ་གཏེར་ནས་འདིར། ཁྲི་ཁྲི་འཁོར་གྱིས་བསྐོར་བ་འཇའ་ཕུར་པའོ། དཔག་ཡས་རྒྱུ་མཚོའི་བཀོད་པ་ལྷམ་མེར་ངོམས་ནས། སྐལ་ལྡན་དགའ་བའི་དགའ་སྟོན་བཤམས་མེད་རྒྱུར་སོང་། གནས་འདིར་སོན་པ་ཙམ་གྱིས་གཟིགས་སྟངས་འདི་ཚེ། དྲང་སྲོང་རྒན་པོའི་བདེན་གཏམ་རྣ་བར་སོན་ཚེ། དགའ་བའི་ལམ་པའི་མིག་གཉིས་སྦྲང་ཆར་འབེབས་དང་། ཆབས་ཅིག་ལས་ཀྱི་བར་ལྷའི་གར་སྟབས་བསྒྱུར་སོང་། དད་ལྡན་བོད་རིགས་ཁྲི་ཕྲག་མཉམ་དུ་འཛོམས་ནས། ཕྱག་མཆོད་སྨོན་ལམ་ཟབ་མོ་རྒྱ་ཆེར་བྱས་པས། རིང་མིན་རང་སྣང་ཞིང་འདིར་སྟོན་འཁོར་བཀོད་པ་ཡི། སོང་བ་གཅིག་དང་ཚོགས་པའི་རྟེན་འབྲེལ་འགྲིག་སོང་། ཨ་ཅོ་ད་ནི་ཚེ་རིང་ཕྲེང་བ་ཀུན་ཏུ། ཕ་གཅིག་རྒྱ་གར་གཞོན་ནུ་སྤྱི་བོའི་གུར་བཞིན། སྤྲུལ་པ་སྒྱུ་མའི་གྲོང་ལ་ལྟད་མོ་བྱས་ཏེ། མ་གྱུར་འགྲོ་ཀུན་འདྲེན་པའི་ས་བོན་ཐེབས་སོང་། མཁྱེན་པའི་རང་གཟུགས་ལྷག་པའི་ལྷ་རུ་ཐོབ་ཕྱིར། རྒྱལ་གསུང་ཆོས་ཚུལ་དྲི་བྲལ་ཟག་མེད་བདུད་རྩི། མ་ལུས་བཟང་པོ་བློ་ཡི་བུམ་པར་བསྐྱིལ་བ་ཡི། སྐལ་བ་མེད་པའི་སྐལ་བ་བཟང་པོ་ཐོབ་སོང་། ཡར་ལྷ་སྟོད་དང་འཇའ་འོད་སྤྲིན་གྱི་བཀོད་པ། སྔར་བས་སྒྲིབ་དང་ཚོན་རྩིའི་ཞིང་ལས་མཛེས་པའི། ལྷ་སྐུ་ཡིག་འབྲུ་ཕྱི་ངམ་སུན་འཇམ་སུ་ཧེ་བ། རྒྱ་གར་གཞོན་ནུའི་རང་སར་མངོན་སུམ་མཐོང་སོང་། ཕར་ལྷ་སྟོད་དང་རི་ལུང་རྩ་ཞིག་མེ་ཏོག་འཇའ་དཔལ་དཔའ་བོའི་མཛོ་མོན་བཞེངས་པའི་རང་གཟུགས། དགའ་ལྡན་ཁྲི་དགུའི་ཁམས་མོ་དཔར་བྱེད་པའི། དག་པའི་ཞིང་འདིར་ལུས་མ་སྤངས་པར་སླེབས་སོང་། མར་ལྷ་སྟོད་དང་ཞིང་འདིའི་སྐྱེ་བོ་ཚོ་རྣམས། ཚེ་འདིའི་སྣང་ཤས་ཞེན་པ་རྒྱང་དུ་བྲལ་ཏེ། དད་དང་སྙིང་བརྩེའི་རང་གཤིས་གསར་བར་མངོན་པའི། ཟུར་ཕུད་ལྔ་ཡི་གདུལ་བྱ་གསར་བར་མཐོང་སོང་། ཚུར་ལྟོས་རང་སེམས་འཇའ་ཚོན་འདྲ་བ་འདི་ཚོ། བཙལ་བས་མི་རྙེད་བཞག་ན་ས་ལེར་གསལ་བ། རང་དང་ཡུན་རིང་འགྲོགས་པའི་འཇའ་དཔལ་གཞོན་ནུ། མཇལ་མ་མྱོང་བ་དེ་རིང་གསར་བ་མཇལ་སོང་། བདེན་པར་བཤད་པའི་ཁུར་གྱིས་ངོམས་པ་མེད་པར། སྙིང་བའི་མི་ཤེས་གཞོན་ནུ་བུམ་སྐུའི་ཞིང་དང་། རང་རིགས་འཇའ་དཔལ་སྟོན་འཁོར་མཉམ་དུ་ཚོགས་ཏེ། ལེགས་བཤད་ཆོས་ཀྱི་དགའ་སྟོན་འགྲོ་ལ་འགྱེད་སོང་། དག་པའི་ཞིང་འདིར་དག་པའི་སེམས་དཔའི་སྤྱོད་པ། ཟ་རྒྱུའི་གཏམ་གྱི་ཐར་འདོད་ཡིད་དགའ་རྩེ་འདི། རྨི་ལམ་དུ་ཡང་རྙེད་མ་མྱོང་བའི་སྣང་བ། རང་ཅག་དཔོན་སློབ་ཀུན་གྱི་མཉམ་དུ་རྙེད་སོང་། ད་ནི་དབང་མེད་ཁོ་ནའི་སྐྱེ་ཉེར་བྱས་ཀྱང་། དག་པའི་ཞིང་དང་ལྷ་ལ་འབྲེལ་བ་བཞག་ཡོད། རྣམ་དག་སེམས་ཀྱི་སྨོན་ལམ་རྒྱ་ཆེར་བཏབ་ཕྱིར། བདེ་ནས་བདེ་བར་འགྲོ་བའི་དབང་ཆེན་རྙེད་སོང་། གསོན་ཀྱང་དགའ་སྟེ་བསྟན་འགྲོའི་དོན་ཆེན་འགྲུབ་ཡོང་འདུག་ཤི་ཡང་དགའ་སྟེ་བདེ་ལྡན་ཞིང་དུ་འགྲོ་ངེས། ཇི་ལྟར་བྱས་ཀྱང་བདེ་དགའི་ངང་དུ་འདུག་པ། འཇའ་དཔལ་ཡེ་ཤེས་སེམས་དཔའི་བཀའ་དྲིན་ཡིན་ནོ། བཀའ་དྲིན་གཟོ་ཕྱིར་ནམ་མཁའ་ཇི་སྲིད་བར་དུ། མཐའ་ཀླས་འགྲོ་ལ་ཕན་བདེའི་དོན་ཆེན་སྒྲུབ་པར། ཞུམ་པ་མེད་པའི་དམ་བཅའ་སྙིང་ནས་བྱས་ན། ཡ་གཅིག་ཁྱེད་ཀྱི་བྱིན་རླབས་ནུས་མཐུ་སྩོལ་ཤོག་ཡ་གཅིག་ཁྱེད་ཀྱི་བྱིན་རླབས་ནུས་མཐུ་སྩོལ་ཤོག 漂亮。如果是在阴天的时候，会看满山的云雾。刚才像那个山中间飘洒的那一朵云雾，如果雨天的话， མཐའ་བྲལ་བ་འདི། འདི་ཕྱི་རང་མཚང་ཡིན་པའི་ཆོས་སུ་མེད། ནང་གི་ཆོས་མཐའ་ཆེ་བ་ཡོང་མེད། ངག་ནས་གསུང་ལ་དམ་པའི་ལྷ་ཆོས་འདི། ངས་ཀྱང་སོ་སོར་ཡར་རྒྱས་ཀྱི་ཞིག་འདི་ཟིན་སླར་ཡང་དེ་ཉིད་ལས་མང་ཧུ་ཀར་ཀྱང་དེ་མཚན་སྐྱོ་བ་དང་འདིར་ཡང་ཕན་པ་ཡོད་ཅག་དེ་འདིར་འཕྲད་པར་མ་ཐུབ་ཀྱང་དེ་མ་དེ་ཕྱིན་སོ་སོའི་ཡང་ཐོག་ཏུ་སོ་སོའི་དོན་ཚོ་དེ་མོ་འདྲ་བར་གྱིས་དེ་ཁ་དང་སོང་། 他说风太大了。 上来就好了啊，风不大就好了。 妈妈呢？ 我过去一下，你放心吧。这好事长暖透心。 看一个山歌，桂林山歌，请。是桂林的山歌哈。唱来那边河，山歌谁呀？哦，他凡间还有堕落，还有堕。多谢了，多谢是上师，我们没有泡茶饭呐，只有山歌敬上师呀，敬上师。现在有一个金龟爬山，别人说千年王八万年龟，这是个长寿龟，金龟爬山。哎，这开始进入个动物园了。刚开始先看到是乌龟爬山，接着你看到有人士民这是九马画山，对对对，就是那个。他的马呢，有的是在奔跑，有的在觅食，有的饮水，有的是回头。是哪个族？ 白族。 白族，白族。 是的。 大理。昆明大理，昆明大理也是这边。新疆。 过去，快点。 比较肥的。我们广西的壮族，我们广西的壮 是他们跳吗？ 啊，你们跳跳舞。 像龙一样的。 广西的。 一大一大大，龙大一大锵锵锵，咚锵一锵锵，龙锵锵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 锵，咚哒嘞咚锵，咚哒嘞咚锵。ཨ། ལ། འདི་ལ་འཁོར་དང་ན་ན་ཁང་དུ་སོང་གི། ཁྱེད་ཀྱི་ལ་ཚེ་སྟོང་ལ་སེ་ལྟར་མ། མང་ཆུ་ཡོན་དུ་ཏིང་དང་ར་སྐར་རང་དུ་ངོ་། ཡ་སར་འོ་མི་རྒྱ་མཚོ་སྣ་ཚོགས་འབབ་པའི་ཁྲོད་ནས། མ་གི་ཉ་ཁུ་དོན་ན་ཡོང་བཟའ་བཏུང་བྱེད་དུ་བྱ་ཆོག་ཡང་ན་རབ་ཏུ་སྤང་དུ་བ་ན་ཚོར་ལམ་ཁྱེར་ནས། ཞལ་གྱི་ཆུང་ཆུང་མ་ཡ་སོ་ཡང་དུ་འགྲོ་བར་དཀའོ། ཡིན་རང་དུ་མི་ཉག་ཏུ་རང་གི་དྲུང་ན་འདུག་ཀྱང་། གཞན་དུ་འབབ་པའི་དར་ཡི་དོན་ཀྱང་ང་རེ་དོན། ཨ་མི་མགོ་ཅི་ནོ་ཅི་དགར་རང་ལོ་དོ་འདི། རྒྱ་མཚོ་གསེར་གོ་ནི་མདོ་གི་ཁ་ཏུ་ཉེ་ཡོང་། འདི་ན་ལྷག་པའི་དགྲ་བོ་ས་ཡང་འགྲོ་ངོ་མ་སར། ལུས་ལ་ཞིག་བྱུང་ང་ཡང་ཅི་ཐུབ་མི་འདུག་ཆུ་ཆུ་གྲོགས་ལ་བུད་ནས་ངའི་མི་ད་ཡི་ད་འཁྱམ་འགྲོ། དགའ་སྐྱོ་འཕེལ་བའི་ལྷ་མོ་མང་བོ་མི་ཀུན་མཐོང་ཡོང་། མང་བོ་མི་ཀུན་མཐོང་ཡོང་། འཇིགས་མེད་དབང་ཕྱུག་དང་འཛིན་སྒོ་བརྒྱ་འབྱེད། སྟོང་ཉིད་ལྷུན་གྲུབ་རྡོ་རྗེ་ཀུན་འཛིན་ལྔ། རྣམ་དག་ཚུལ་ཁྲིམས་གཙང་མའི་རྒྱུད་བསྡམས་ཤིང་། གཞན་ཕན་བྱང་ཆུབ་སེམས་ལ་མངའ་དབང་བསྒྱུར། རྡོ་རྗེ་ལྟ་བའི་ཏིང་འཛིན་འཕྲུལ་འཁོར་གྱིས། ཉེས་ཚོགས་རང་སར་གྲོལ་ལ་ཉམས་ལེན་གསོལ། ནམ་མཁའ་མཛོད་ཀྱི་ཏིང་འཛིན་ཕོ་ཉ་ཡིས། ཕུན་ཚོགས་སྡེ་བཞིའི་ཁྲི་ལ་མངའ་གསོལ་ཞིང་། འབྲེལ་ཚད་དོན་ལྡན་ཡིད་བཞིན་ནོར་བུ། འདོད་དགུ་ཀུན་གྱི་འབྱུང་གནས་ཉམས་ལེན་གསོལ། གཞན་མ་ལྟ་བའི་ཏིང་འཛིན་དང་འགྲོགས་པའི། ཐབས་ཀྱི་འོད་ཟེར་མ་ལུས་བཞད་པ་ཡིས། རླུང་སེམས་ལྷ་ནི་འདུ་བ་དམ་པའི་སྐོར། སྣང་སེམས་འོད་ཟེར་དཀར་བ་བཟང་བོ་ལྔ། བར་བར་འགྲོ་བའི་ཏིང་འཛིན་སྐྱེ་བོའི། ཤེས་རབ་རལ་གྲིའི་འཕྲུལ་ཐོག་ཞིག་གིས་ཀྱང་། ཐར་སྲིད་ལུས་སུ་འཛིན་ལ་དབང་བསྒྱུར་བའི། ཕྱོགས་ལས་རྣམ་པར་རྒྱལ་བ་ཉམས་ལེན་གསོལ། ཉག་གཅིག་འདྲ་ཞིག་སེང་གེ་ལ་བརྟེན་ནས། ཞིང་སྐྱེས་འདྲ་གི་ཚོགས་ལ་མངའ་དབང་བསྒྱུར། ལྷན་སྐྱེས་འདྲ་གི་དེ་ཉིད་མངོན་སུམ་མཐོང་། མཁའ་འགྲོའི་དབང་ཕྱུག་ཧེ་རུ་ཀ་དཔལ་ལྔ། ཤིན་ཏུ་གསང་སྔགས་རྔམ་པའི། 这个桂林的历史。这个桂林这个地方呢，按真正的有一些有关佛经的大华严经的观点来讲，以前在释迦牟尼佛还没有出世的时候，是有一位这个大菩萨，就叫做是善财大菩萨。那善财大菩萨当时一直三居士的时候，整个这个桂林呢，也就叫做是安乐之园。安乐植园呢，就是它移植了总统的这个善知识，总统善知识以后，它召见了这个迷你的大地震，迷你大地震以后呢，这个以聚会和聚会田里的这个书记和架子，后来就是又在这个到桂林这个地方移植善知识。 དེ་དུས་ན་ད་ཁྱེད་བཤེས་གཉེན་ཆེན་པོ་གཉིས་ཀྱིས་ནི་འདི་ནས་ནི་ད་ལྷོ་ཕྱོགས་སུ་ནི་རི་བོ་བྱ་རྐང་ཅན་ན་སོང་ན་དེ་བྱ་བའི་དཀྱིལ་འཁོར་ཡངས་པ་ལ་ནི་ཡོངས་སུ་འཇུག་པར་ནུས་གསུངས་ནས་ལུང་བསྟན་ནས། དེ་ཡིན་ན་ནི་དེ་ལྟ་བུའི་བྱམས་པའི་དཀྱིལ་འཁོར་ལའང་ནི་ད་ངས་ཁྱེད་ཀྱི་ཉི་མ་32འགྱོ་རན་སོང་སྟེ། ཁ་རྩང་ཁེ་ཉིན་ནི་ངེད་ཀྱི་མཁན་པོ་བསོད་དར་རྒྱས་དང་རི་བོ་བྱ་རྐང་ཅན་ན་ཡོད་པའི་ནི་ད་བླ་སེར་དང་དགེ་བསྙེན་གྱི་ཚོགས་པ་ཐམས་ཅད་ཀྱིས་ནི་སྔོན་ཆད་འཕགས་པ་ཐོགས་མེད་ཟེར་ཐེག་པ་ཆེན་པོའི་བླ་མ་ཆེན་པོ་ཞིག་ཡོད་ནི་རེད། དེའི་སྒྲུབ་ཕུག་དེ་ཅི་བཞིན་ངོས་ཟིན་གི་མ། ང་ལ་ཁྱོད་ངོས་ཟིན་གི་ཟིན་གི་ཟེར། ད་དོན་དང་པོའི་ཐ་ཚོ་ངོས་ཟིན་དཀའ་རྒྱུ་རེད། ལོ་རྒྱུས་རྒྱལ་པོ་རང་བོ་རེད་ཟེར། གཉིས་པའི་ཐ་ཚོ་ནི་ཐམས་ཅད་ཀྱི་ཡིད་ཆེས་མིན་དཀའ་མོ་རེད། ད་རང་ཞིབ་ཚགས་ཀྱི་ལྟར་དགོས་མིན་དོན་དུ་གྱུར་ན་ངོ་ཤེས་ཀྱི་རེད་ཟེར། དེ་ཟེར་གཅིག་གི་རྒྱུ་མཚན་དེ་ཡང་ཆི་ཡིན་ན་ནི་ད་དེའི་དུས་སུ་ངའི་བླ་མ་དང་ལྷག་པའི་ལྷ་ལ་གསོལ་བ་ཡུན་རིང་བོའི་བར་དུ་བཏབ་ནི་དེ་ལྟར་ད། དེ་ནས་བཟུང་སྟེ་དེ་སྔོན་ནོ་གཞོན་ནུ་ནོར་བཟང་དེ་ཡང་ནི་དགེ་བའི་བཤེས་གཉེན་རྒྱལ་ཚབ་17ས་ཆེན་འདི་ལ་ཡོད་ཐོན་པའི་ཐ་ཚོ་ནི་ད་གྲོང་ཁྱེར་གཅིག་གི་གཞུང་ནས་ཞིག་བྱ་བ་ཡིན་ནོ་བོ་དེ་ཡང་ནི་ཧ་ལམ་ཟིག་ཏུ་ལམ་ལས་མེད་ཟིག་ཏུ་ཡིན་ངོ་གསལ་བོ་འཆར་གི། དེ་ནས་བཟུང་སྟེ་ས་ཆའི་ཆགས་དབྱིབས་དང་ནི། དེ་ནས་བཟུང་སྟེ་དེ་ནི་གྲོང་ཁྱེར་གྱི་བཀོད་པ་ལ་སོགས་པ་གཞི་ནས་རྩ་བ་རྩ་བ་ཆེ་བ་དེ་ཆོས་རེད། ད་མི་ལོ་ཁྲི་ཕྲག་འབུམ་ཕྲག་མང་བོ་ངོ་རུ་རེད། དེ་ཡིན་ན་ཅི་ཡོད་མ་རེད། ཡིན་ན་ད་ནི། ད་སྐབས་དེ་ལྟ་བུའི་སྣང་བ་ཞིག་ཏུ་ཤར། དེའི་ཕྱིར་ན་ས་ཆ་འདི་ཡང་ནི་ད་གྲོང་ཁྱེར་གཅིག་གི་གཞུང་ནས་ཞིག་བྱ་བ་རེད་བསམ་གྱི་བསམ་པ་ཞིག་ཏུ་ཤར། ད་དེ་དེ་ནི་ད་སྐབས་ཡང་ནི་མང་ང་ནི་ཞིབ་ཆ་ཟིག་ཏུ་ཡོད། ད་ནི་ཞིབ་འཇུག་ཟིག་ཡོད་པའི་ད་གཟོད་དེ་ད་ལྟ་ཡང་ད་ཅི་སྔོན་ན་ང་འདུག་སའི་ཁང་བ་དེ་ལ་ནི་ཕལ་ཆེར་དེའི་གྲོང་ཁྱེར་དེའི་མྱིང་ང་ནི་ད་བདེ་སྐྱིད་ཀྱི་གྲོང་ཁྱེར་ཟེར་གྱི་སྐྱིད་ཀྱི་གྲོང་ཁྱེར་ཟེར་གྱི་དེ་མིང་ད་རུང་ཡང་ནི་རང་སོ་ན་གནས་ཡོད། དེའི་ཆུ་དེ་ལ་ཡང་ནི་ད་བདེ་སྐྱིད་ཟེར་ན་ཞི་བདེ་ཟེར་ན་དེའི་ཆུ་བོ་ཟེར་གྱི་མྱིང་དེ་ཡང་འཇུག་གི། ད་ངས་མ་ད་དག་ཏིག་ཏིག་གི་ནི་གཞོན་ནུ་ནོར་བཟང་གི་དགེ་བའི་བཤེས་གཉེན་བསྟེན་པའི་ས་ཆ་གྲོང་ཁྱེར་སྐྱིད་ཀྱི་འབྱུང་གནས་ཞེས་འདི་ལྟ་བུ་རེད་བསམ་གི། དེ་ལྟ་ཡིན་ན་ནི་ངས་དེ་ལ་ཡང་ནི་ཐག་གཅོད་དེ་ལྟ་བུ་བྱུང་རེད། ད་རྗེས་མ་ཁྱེད་རྣམ་པས་ཡང་ཞེ་ལ་འཛིན་པར་མོས་ན་འདི་ནི་རྒྱལ་རབས་འགའ་གི་ནང་གི་ཧ་ཅང་གོ་དཀའ་བོ་རེད། འདི་ལྟ་བུའི་གདན་ས་ཁྱད་པར་ཅན་ནི་ངོས་བཟུང་ན་ཧ་ཅང་གི་གཟི་བརྗིད་ཆེ་བོ་རེད། འཛམ་བུ་གླིང་གི་སྟེང་ན་ཡང་རྙེད་པར་དཀའ་བའི་ནི་གདན་ས་ཁྱད་པར་ཅན་ཟིག་གི་ལོག་ཡོད་རེད་ནི་ཁྱེད་ཅག་ཚང་མས་ཐུགས་ཀྱི་བཟུང་། 然后今天大家刚生的时候要知道，这个桂林这个地方是从悠久的历史来看，这地方也是一个佛教圣地，因为咱们这个师尊还没有出世以前，也是这里面来过很多的高僧大德和这个得地的那个就是大菩萨。比如说那个善财童子，当时那个医治很多善知识，医治很多善知识呢，也是就是按真正的有些佛经和有关历史资料来这个比量，来比量的话，是这个桂林这个地方呢，也是一个佛教的圣地。因为前一段时间这个堪布和还有那个从鸡足山的很多僧人那个祈求上师，这次上师到鸡足山也要认定那个无著菩萨的山洞，但是上师呢，经过自己的祈祷本证，还有这个自己也是入定，在这样来观察，后来观察过程当中呢，就是得到的桂林这个地方也是以前在这个师尊还没有出世的时候，也是一个佛教这个圣地。师尊出世了以后，也是这里有一个这个善财童子，也是医治善知识的一个安乐之源的地方。那么就是上师前一段住的那个安心小区，那些也是现在有这个以前的佛教上面的一些记载的这个原名。虽然是在这个中间已经经过了很长时间，所以说有些历史呢，当然是不是很明显的，但是以后呢，希望这个有考古学家或者是有些历史学家的话，这方面应该需要详细的这个了解和这个细致的观察。如果做观察的话是，那这个桂林这个地方也不但是现在在世界上是很有名的这个风景地区，而且呢，在佛教也是一个，从佛教的角度来讲，也是一个佛教的圣地。如果得到这样的话，是也对众生也有很大的利益。 དེ་ཡིན་ན་ནི་དེ་རིང་གི་ལས་བཤད་ན་ཡང་ངེད་ཅག་གིས་ད་ཉ་གྲོགས་ལེན་གྱི་དགེ་བའི་རྩ་བ་མཚོན། དུས་གསུམ་གྱི་བསགས་པའི་དགེ་བའི་རྩ་བ་ཐམས་ཅད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཇམ་དཔལ་གཞོན་ནུར་གྱུར་པ་དང་གཞོན་ནུ་ནོར་བཟང་། རྒྱལ་ཚབ་ཤོ་མོ་མགོན་པོ་ལ་སོགས་པའི་བསྟན་པ་དང་སེམས་ཅན་གྱི་དོན་དུ་ཇི་ལྟར་བསྔོས་པ་བཞིན་དུ་རང་རེ་རྣམས་ཀྱིས་ཀྱང་དགེ་རྩ་འདི་ཡོངས་སུ་བསྔོ་བར་བགྱིའོ་སྙམ་པའི་ཐུགས་བསྐྱེད་དང་བཅས་པའི་སྒོ་ནས་ དེ་ནས་འུ་ཅག་ཧ་ཅི་ཁྲི་སྟེང་འདི་སོང་ནི་རོ། ཡོད་ནི་རེད། ཨོ་ཡ། ད་ངེད་ཅག་ལ་རུ་ཁ་གི་རྒྱུན་དུ་གི་བཟང་སྤྱོད་བྱེད་ནི་ཅག་ག་ངའི་ཉེ་འཁོར་གི་ལྟོ་ལྟ་ན་ངེད་ཅག་གི་བཟང་སྤྱོད་སྨོན་ལམ་གཏོང་ནི་ལ་ཉ་ཆེ་ལ་འདོད། ཁྱེད་ཅག་གི་མི་ཤེས་ནི་ད་ཅག་གི་ན་མོ་འོ་མི་ཐོབ་པ་རེད། ན་མོ་བཀའ་ཡི་འཕུ་ས་དེ་ཅག་ག་གཡང་ཅིག་གཏོང་ནི་ནི་ཉ་ཆེ་ག་དེ་ཆེ་ངེད་ཅག་གི་སྲོག་ལས་ཡི་ད་ནི་ད་གི་འཐུས་གི། 然后呢，大家今天我们这个放生，放生的功德特别大，大家都知道这个放生，哪怕是能救活一个众生，也是有无量的功德。那么今天大家举行放生功德呢，放生这个活动呢，大家，你们其他人呢，好好的念诵那个观音菩萨，南无这个观音菩萨，或者是南无阿弥陀佛，就是这样大声的这个念诵。然后咱们无名佛学院来的有些能念普贤行愿品的人呢，就是当然还是上传，上传以后呢，跟上师一起念那个普贤行愿品，然后这个善根呢，大家都回向，回向以前的文殊菩萨和还有那个普贤菩萨和善财童子为众生回向。那么我们也是随着他们的这种善根呢，这个回向于一切众生。 ཨོ། དེ་ནི་ད་ཞིག་ང་ཧྲི་ན་འདུག་སེང་ཁང་བ་དེ་ནི་ད་ཕལ་ཆེར་ངའི་གྲོང་ཁྱེར་གཅིག་གི་འབྱུང་གནས་ད་གྲོང་ཁྱེར་ཕྱི་ལ་ཟེར་ནི་དང་དེའི་ཐ་ཚོ་ནི་དགེ་བའི་བཤེས་གཉེན་ནི་ཁྱེད་དཔལ་གྱི་འབྱུང་གནས་དང་བུ་མོ་དཔལ་གྱི་བློ་གྲོས་མ་གཉིས་ཀ་ཕྱི་འོ་ཚ་གཞོན་ནུ་ནོར་བཟང་ཐོན་ཚེ་ས་ཆ་དེ་ཡང་ཡིན་གྱི་རེད་བསམ་འདུག་ཡིན་པའི་རྒྱུ་མཚན་ཁར་སང་རྟེན་འབྲེལ་ས་བཀྲ་ཟིག་ལྟ་ག་དང་ས་བཀྲའི་དགའ་སྒྲིག་ལམ་དེ་ཡང་ནི་ཕྱི་ལ་ལྟ་ན་ནི། པདྨ་འདབ་མ་དེ་མིག་དབྱིབས་ཅན་ནི་ད་ཁྱེད་རང་ཁང་བ་དེ་ས་ནི་དེ་ཡང་ཆགས་པ་ད་དུས་ནི་ཁྱེད་རང་གསང་འཛུགས་ཀྱི་རྟགས་གང་དང་རང་གི་ཉམས་སྣང་འཁྲུལ་བ་ལང་ལོང་དུ་གོ་ཀྱོ་དེ་ཡང་ནི་ངོ་གཞོན་ནུ་ནོར་བཟང་ས་ཆ་འདི་ལ་ཐོན་ནི་སྣང་བ་ཅིག་ལམ་ལས་མེད་ཟིག་ཏུ་འཆར་གི། དེས་ན་ཁྱེད་ཅག་གི་ས་ཆ་འདི་ཡང་ད་ཕྱིན་ཆད་གྲོང་ཁྱེར་གཅིག་གི་འབྱུང་ནི་ཟེར་རྒྱུ་མིན་པར་ཤི་ག་འཇོག་དེ་ནི་བཅོམ་ལྡན་འདས་ཀྱི་མདོ་སྡེ་གང་གི་ནང་ཚན་མདོ་སྡེ་ཕ་རོལ་ཕྱིན་ལས་ཀྱི་ཐ་མ་སྡོང་བོ་རྒྱན་པའི་མདོ་སྡེའི་ནང་ན་དེའི་གསལ་བྱེད་རྒྱས་པར་ཡོད་ནི་རེད། ཕྱི་མ་ཤེས་པར་འདོད་པ་ཐམས་ཅད་ཀྱི་ཕ་རོལ་ཕྱིན་རྒྱ་གི་ཡག་གི་བོད་གི་ཡག་གི་གར་སྟབས་ཕི་ཉིན་ངེད་ཅག་གི་དེ་ཡི་གེ་དེ་ཁྲིད་འདི་ཟེར་ར་ཟིག་ལག་བསམ་མ་ད་ནི་ད་མདང་ཐད་ཀར་ལག་ཐུབ་མ་ཐག་ད་ནི་ཕྱི་མ་ཁྱེད་ཅག་གི་དེར་ལྟོས་ད་ནི་ད་གཞོན་ནུ་ནོར་བཟང་གི་མཛད་འདི་དགེ་བའི་བཤེས་གཉེན་བསྟེན། དགེ་བའི་བཤེས་གཉེན་ཇི་ལྟར་བསྟེན་དགོས་ཚུལ། དགེ་བའི་བཤེས་གཉེན་བསྟེན་པའི་སྐད་བཤད་དགོས་ཚུལ་ཁྱེད་ཀྱིས་གསལ་བོ་བྱེད་དོ་ནི་ཕྱི་མ་ཚང་མའི་ཐུགས་ཀ་འཇགས་པར་གྱིས། 然后这次那个放生的时候呢，大家，上师也很高兴，因为前一段时间上师刚刚到桂林，桂林以后呢，就是住在那个安心小区，但是那个安心小区的那种名称和以前在佛教佛经里面的记载的那个名字呢，恰恰相合，所以这个上师的有些缘起方面的观察也跟他那个很好的，昨前天上师也是看那个你们桂林的整个山水的地图，山水地图的时候也是，上师前一段时间住的那个地方呢，相当于是一个莲花开放的这个地形，也有这个莲花开放的这种公路的这个现象，那这个也是缘起很好的。所以说呢，上师他自己的一些感觉和他自己的一些感应也是，对整个这个众生也是有。然后上师他以前也是好像是到过这个地方，就是已经得这个发愿过，就是有这个感觉。所以呢，今天咱们一起共同发愿救度众生，是功德很大，大家应该好好的学习这个功德。 ཨོ། ད་རང་དེ་མི་ཚད་ད་ནི་ངེད་ཀྱི་ཁང་བདག་སྨན་པ། སྨན་པའི་དང་པོ་ཁང་བ་དེ་སྐྱ་སོ་བོད་ནས་སྐྱབས་ན་ཁོ་མོ་ཟིག་བཏབ་པ་རེད། མོ་དེ་ལ་ནི་རྒྱལ་པོ་གདན་ས་འཛིན་མཛད་ཀྱི་མོ་ཟིག་བཏབ་ཐལ་ཟིག་དེ་ལ་བལྟས་ན་ཡང་ནི་ད་ངའི་མིང་ལ་ད་ནང་ང་ད་སྐད་རྒྱ་ནག་གི་ད་སློབ་ཚོགས་ཀྱི་ཡུལ་དུ་ཕལ་ཆེར་གི་ནི་ད་ཆོས་ཀྱི་རྒྱལ་པོ་ཟེར་ནི་མཉམ་བཏགས་པོ་ནི་ད་དེས་ན་མོ་དེ་ཡང་ནི་མོ་ཕ་ར་མ་རེད། ལུང་བསྟན་འདུག་ལུང་བསྟན་དེ་ཡང་ནི་དོན་ཐོག་ཏུ་འགྱུར་བ་རེད། དེ་ལ་བསམ་བློ་བཏང་ན་ཡང་ནི་ད་གྲོང་ཁྱེར་གཅིག་གི་འབྱུང་གནས་ས་གནས་ཀྱི་ལྟེ་བ་དུ་ཁང་བ་རྙིང་བ་བོ་དུ་ཡིན་པར་ནི་ད་ཐེ་ཚོམ་མེད་པར་ལྟ་བུ་རེད་བསམ་གི། 然后那个安乐资源，就是刚才那个安乐资源呢，刚才也讲了，就是那个华严经当中那个记载的。还有一个呢，就是前一段时间我们那个房主就是李居士也是，就是他就好像是在感觉上面就是打过卦，后来是那个里面就是有这个国王占地，就是有这样的那个缘起。后来上师也是观察的话，是这个缘起也是很好的，因为法王呢，就是现在在汉地四宗弟子都称他为法王啊。那么这个桂林这个地方呢，也是对这个佛教这个有缘的地方。还有呢，就是他自己来讲，也是对从感觉上面讲，对众生也是有缘。所以说大家呢，就是对众生应该发一个善心和慈心。 好，努力。靠过来一点呢，靠过来一点呢。 我去借了，去了，去了，去拿去了，赶快去。